ཨོ་ལགས་སོ། ད་ལྷན་རྒྱས་དགོང་དྲོ་བདེ་ལེགས་ཞུ་གི་རེད། མཚན་མོ་བདེ་ལེགས་ཞུ་ཡིན། ད་ཁ་སང་གོང་ལ་དེ་ནས་ཡེ་ཤུ་གི་སྟོན་པ་ད་ཡེ་ཤུ་མ་ཤི་ཀ་འོ་དེ་ཞུ་དོ་བ། ད་ཁོང་ནས་བྱུང་བའི་གི་ད་ཡེ་ཤུ་གི་བྱེད་པ་པོ་གི་རྣམ་གཞག་གི་སྒོ་ནས་ད་སྣོད་བཅུད་ཀྱི་བཀོད་པ་འོ་ད་དེ་ཚོ་བྱུང་བ། འོ་དེ་ལ་བརྟེན་ནས་ད་བདེ་སྡུག་གི་བཀོད་པ་ཚང་མ་ད་འདི་ནས་བྱེད་པ་པོ་གི་བཀོད་སྒྲིག་གནང་ཡོད་པ། ད་དེ་འདྲས་ཀྱི་མ་ལོ་རྒྱུས་རིང་པོ་ཞེ་པོ་ཡོད་རེད། ད་ཁ་སང་གང་ཤེས་པའི་ཅིག་ཞུས་པ་རེད། ད་དེའི་སྐབས་སུ་ཁོང་ཚོ་གླིང་གའི་ནང་ལོགས་ལ་ཀུ་ཤུ་རྐུ་རྒྱབ། ཀུ་ཤུ་རྐུ་རྒྱབ་པ་ལ་བརྟེན་ནས་དེ་ནས་དཀོན་མཆོག་གིས་ཆད་པ་བཏང་། འོ་ཆད་པ་བཏང་བར་བརྟེན་ནས་དེ་ནས་མི་དགེ་བ་དེ་ཚོ་བྱུང་། དེ་ལ་བརྟེན་ནས་དེ་ནས་མར་དམྱལ་བ་འདྲ་བོ་ངན་སོང་འགྲོ་ས། འོ་དེ་འདྲས་བྱུང་། དཀོན་མཆོག་བཀའ་སྒྲུབ་བསྡད་པར་བརྟེན་ནས་དེ་ནས་ཚེ་འདི་ལ་བདེ་སྐྱིད་ཡོང་པ། དེ་ནས་ཕྱི་མ་ཡིན་ན་ཡང་ད་ལྷ་ཡུལ་ལ་ཡང་དཀོན་མཆོག་གི་འཁོར་དུ་སྐྱེ་བ་ཟེར་ཡོད། ད་དེ་འདྲས་ཀྱི་རྣམ་གཞག་འོ་ད་བྱེད་པ་པོ་གང་ལྟར་བྱེད་པ་པོ་གི་གང་བྱས་འདྲ་བོ་ཅིག་བཙན་རྒྱལ་གྱི་ཁྲིམས་ནང་བཞིན། རྒྱལ་པོ་བཀའ་ལ་ཡལ་འདབ་མེད། རི་གཟར་བབས་ལ་གྱེན་འགྲིག་མེད་ཟེར་བ་ནང་བཞིན། ད་བྱེད་པ་པོ་གི་ག་རེ་བཀོད་སྒྲིག་བྱས་བཞག་ན་ད་ག་རང་བརྩི་བསྡད་ཡ་ཅིག་ད་དེ་འདྲས་ཀྱི་སྐོར་འོ་དེ་གང་འཚམ་ཅིག་ཞུས་པ་རེད། ད་ཞིབ་ཆ་འདྲ་བོ་ཅིག་ཞུ་དགོས་ན་དེ་ནི་ཡིག་ཆ་མང་པོ་ཅིག་ཡོད་རེད་པ། ད་དེང་སང་འཛམ་གླིང་ཆོས་ལུགས་ཀྱི་ལོ་རྒྱུས་ཟེར་ཡ་འདྲ་བོ། འཛམ་གླིང་གི་ལོ་རྒྱུས་ཟེར་ཡ་འདྲ་བོ། འཛམ་གླིང་གི་ལོ་5000་གི་ལོ་རྒྱུས་ཟེར་ཡ་དེ་འདྲ་གི་ཡིག་ཆ་མང་པོ་ཡོད་རེད། ད་དེ་འདྲས་གཟིགས་ན་ཤེས་འགྲོ་གི་རེད། ད་འདི་ངས་འདི་ནས་རྒྱ་ཆེའི་ཞིང་འབྲོག་མང་ཚོགས་ལ་ཏོག་ཙམ་ཕན་ཐོགས་ན་འདྲ་བསམ། ད་ཚང་མ་ཆོས་ལ་དགའ་ཞེན་ཅིག་བྱེད་དུ་དགོས་ཀྱི་ཡོད་རེད། དད་པ་བྱེད་ཡ་བག་ཆགས་འདྲ་བོ་ཟེར་དགོས་རེད། ལུགས་སྲོལ་འདྲ་བོ་ཡོད་རེད། དེ་ཡིན་ན་དེ་ཅིག་དད་པ་བྱ་བའི་ཡུལ་གྱི་ཆོས་ལུགས་སོ་སོ་གི་བཤད་སྟངས། དད་པ་བྱ་ལུགས། འོ་དད་པ་བྱ་བའི་གི་ཁྱད་པར་ད་དེ་ཚོ་གི་ཏོག་ཙམ་ཅིག་ར་འཕྲོད་ན་བསམ་ནས་ད་དེ་འདྲ་ཅིག་ཞུ་གི་ཡོད་རེད། དེ་མ་གཏོགས་ད་མཁས་པ་དང་གྲུབ་པ་དང་ད་ཆོས་པ་ངོ་མ་དེ་ཚོ་ལ་འདི་སྦུ་གུའི་སྐད་ཆ་འདྲ་བོ་ཅིག་ད་ག་ཚོད་ཅིག་ཆགས་བསྡད་ཀྱི་རེད་པ། དེ་ཁོ་ན་མི་གསན་ཡང་གསན་གི་མ་རེད་ལ། གསན་ཡག་གི་དེ་རེ་བ་ཡང་ཞུ་གི་མེད། འོ་ད་དེ་ནས་ཁ་སང་གོང་དུ་ཞུས་པའི་ནང་བཞིན་དེ་ནས་མར་ཇིའུ་ཆོས་ལུགས་ཀྱི་ཡ་ཧུ་དཱ་པའི་གི་ཆོས་ལུགས། ད་དེང་སང་ཡ་ཧུ་དཱ་པའི་མི་རིགས་དེ་ལ་ཡི་སི་རེལ་མི་རིགས་ཟེར་ལབ་འདུག་བ། འོ་ད་ཁོ་ཚོའི་གི་ཆོས་ལུགས་དེའི་སྐོར་ནས་མར་འཇིག་རྟེན་གྱི་རྣམ་གཞག་ཟེར་བ་རེད། ལྟ་གྲུབ་ཀྱི་བྱུང་ལུགས་བྱུང་སྟངས་འོ་དེ་ཞུ་ཡ་ཡིན། ད་རྩ་བའི་གི་ཁ་སང་གོང་དུ་ཞུས་པ་རེད། ཡེ་ཤུའི་གསུང་རབ་ནང་ལོགས་ལ་ཞལ་ཆད་རྙིང་མ་ནས་གསལ་བཞིན་པའི་འཇིག་རྟེན་གྱི་ཆགས་ཁུལ་རྣམ་གཞག་དེ་ལ་དེ་ནས་ཡེ་ཤུའི་ཆོས་ལུགས་དང་ཇིའུ་ཆོས་ལུགས་ཀྱི་འདོད་པ་གཅིག་མཚུངས་ཆགས་སོང་རེད། འོ་དེ་ཞུ་ཡིན་པ། ད་ཡེ་ཤུའི་ཞལ་ཆད་གསར་མ་དེ་ད་ཡེ་ཤུ་ཆོས་ལུགས་ཀྱི་གཙོ་བོ་འདྲ་པོ་བྱས་བསྡད་པ། རྙིང་མ་དེ་ཁོ་གཉིས་གཅིག་གྱུར་འདྲ་པོ་བྱས་བསྡད་པ་དེ་འདྲ་ཅིག་རེད། ད་ཇིའུ་ཆོས་ལུགས་ཀྱི་གསུང་རབ་གཙོ་བོ་འདྲ་བོ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཡེ་ཤུ་ཡིན་ན་བའི་བལ་ཟེར་ཡ་དེ་རེད་བ། དམ་པའི་གསུང་རབ། ད་ཁོ་ཚོ་གི་དེ་གསུང་རབ་དེ་ག་རེ་རེད་ཞུས་པ་ཡིན་ན་ཏོ་ར་ཟེར་ཡ་དེ། འོ་ད་དེ་ཆགས་བསྡད་ཡོད་རེད། ད་དེ་གོ་དོན་འདྲ་པོ་བྱས་ན་ཅིག་བསླབ་གཞི་ཟེར་ན་རེད། བསླབ་གཞིའི་རྣམ་གཞག་ཟེར་ན་རེད། ད་གྲུབ་མཐའ་སོགས་ལ་འཇུག་གི་ཡོད་རེད་བ། ཐ་སྙད་འཇུག་སྟངས་ཤིག་ཡིན་ན་ཡང་སྐབས་སུ་བབ་པ་དེ་ལ་ཁོ་ཚོ་གི་གསུང་རབ་ཆོས་ཀྱི་སྡོམ་ཁྲིམས། འོ་ད་བྱེད་པ་པོ་གི་བཀའ་ལུང་ལ་གོ་དགོས་པ། འོ་ད་དེ་འདྲས་ཅིག་ཆགས་སོང་རེད། ད་དེ་མར་ཡོང་སྟངས་འདྲ་པོ་བྱས་ན་དེ་ནས་གོང་མའི་ཞལ་རྒྱུན་དང་ལག་བྲིས་གཉིས་ཀ་ལ་བསྟུན་ནས་གྲུབ་སོང་བ་ཅིག་ད་དེ་འདྲས་ཅིག་གི་ཡོང་ཡ་དེ་བྱེད་པ་པོའི་བཀའ་དེ་ཡོང་ཡ་འདྲ་པོ་དེ། ད་ཡེ་ཤུ་ཆོས་ལུགས་འདྲ་པོ་བཤད་ཡོང་ན་སྟོན་པ་མ་ཤི་ཀ་རེད་བ། འདི་སྐབས་སུ་ཡིན་ན་ད་སྟོན་པ་མོ་སུ་ཟེར་ཡ་དེ། འོ་དེ་ཆགས་ཀྱི་འདུག་བ། མོ་སུ་ཁོང་གིས་རི་བོ་སི་ནཱ་ཟེར་ཡ་ཅིག་གི་ཉེ་འགྲམ་ལ་དེ་ནས་ད་ཁོང་དགོངས་པ་མ་རྫོགས་བར་དུ་ད་དེའི་བྱེད་པོ་གི་བཀའ་དེ་ཚོ་རྩོམ་སྒྲིག་མཛད་ནས། འོ་ད་དེ་འདྲས་ཀྱི་གསུང་རབ་ཅིག་ཆགས་སོང་བ། ཁོང་གིས་ད་ལྟ་དུ་འདྲ་པོ་གནང་ས་བར་ཡིག་ཐོག་ཕབ་ནས། འོ་ད་དེ་རེད། དེ་འདྲ་ཆགས་བསྡད་པ་ཅིག་རེད། ད་གསུང་རབ་ཅིག་མར་ཉམས་ལེན་འདྲ་པོ་བྱས། དྭགས་པོ་འདྲ་པོ་རྒྱབ་སྟོན་མཁན་ད་དེ་སློབ་མཁན་གྱི་དེ་ལུགས་དེ་ལ་ཁོ་ཚོ་མཚན་གནས་དམིགས་བསལ་འདྲ་པོ་ཅིག་ག་རེ་ཕུལ་གྱི་ཡོད་རེད་ཟེར་ན། འོ་ད་རེ་བེར་སི། འོ་ད་དེ་འདྲས་ཅིག་མིང་ཅིག་བཏགས་ཏེ་འགྲོ་ཡོད་པ། ད་ང་ཚོའི་བླ་མ་ཟེར་དེ་ལ་ལེགས་སྦྱར་སྐད་ལ་གུ་རུ་འདྲ་པོ་ཅིག་ལབ་བསྡད་ཀྱི་རེད་བ། དེ་ནང་བཞིན་གྱི་ཁོ་ཚོ་སྐད་ལུགས་སུ་ཅིག་ཆགས་བསྡད་པ། ད་དེ་འདྲ་པོ་རེད་སོང་རེད། ད་འདི་དོན་ངོ་ཐོག་ནས་ང་ཚོ་ཟེར་ན་སྐབས་སུ་བབ་ན་ཅིག་སློབ་དཔོན་ཟེར་ཡ་འདྲ་པོ་གོ་ཡ། འོ་དེ་ཆགས་བསྡད་ཡོད་རེད་བ། ད་དེ་ཁོ་ཚོའི་གསུང་རབ་འདི་གི་ད་བརྗོད་བྱ་གི་དོན་དག་དེ་ཚོ་རེད། འོ་འདི་རྩོམ་སྒྲིག་གནང་མཁན་སློབ་དཔོན་མོ་སུ་ཟེར་ཡ་གི་ད་དེ། ཁོང་གིས་དེ་འདྲས་ཅིག་བྱས་པའི་སྐོར་དེ་ད་ཡེ་ཤུ་གསུང་རབ་བེར་བེར་རྙིང་མའི་ནང་ལོགས་ལ་ད་གསལ་བསྡད་པ་ཅིག་རེད། ཞལ་ཆད་རྙིང་མ་དེ་འོ་ད་ཅིག་བཤད་སྟངས་འདྲ་པོ་བྱས་པ་ཡིན་ན་ད་ཡེ་ཤུ་མ་ཤི་གོང་ནས་བྱུང་སོང་བ། ཡེ་ཤུ་དེ་འཇིག་རྟེན་ཁམས་ལ་མ་བྱུང་གོང་ནས་བྱུང་བསྡད་པ། ད་དེ་འདྲས་དེ་ལ་ཡང་སྔ་བ་འདྲ་པོ་ཆགས་ཏེ། ཡེ་ཤུ་ཆོས་ལུགས་དང་ཇིའུ་ཆོས་ལུགས་བྱས་ན་ཇིའུ་ཆོས་ལུགས་དེ་སྔ་དེ། འོ་ད་དེ་འདྲས་འདྲ་པོ་ཅིག་ཆགས་སོང་བ། འོ་ད་དེ་འདྲས་འདྲ་པོ་ཅིག་ཆགས་སོང་རེད། དེ་ཡིན་དུས་ད་དེང་སང་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་འདྲ་གིས་བལྟས་ཡོང་ན། ད་གསུང་རབ་ཞལ་ཆད་རྙིང་མའི་གི་འདི་ནང་གི་ཐོར་བུ་ཐོར་བུ་མང་པོ་ཅིག་སྔ་མ་ད་དེ་དུས་རབས་20པའི་དཀྱིལ་དུ་བར་དེ་ནི་མཚོ་མིག་མཚོ་ཟེར་ས་ཅིག་གི་དེ་ནི་བྲག་ཕུག་ཅིག་གི་ནང་ལོགས་ལ་ད་དེ་འདྲས་གི་སྔ་མོ་གི་ད་བྲིས་བཞག་པ་དེ་འདྲས། དེ་འདྲས་རྙེད་སོན་བྱུང་བ་རེད། ད་དེ་ལས་དཔག་ཡོང་དུས་དེ་ནི་སྤྱི་ལོ་སྔོན་གྱི་བརྒྱ་ཕྲག་ད་དང་པོ་དང་གཉིས་པའི་ནང་ལ་བྱུང་བསྡད་པ། ད་ཐོར་བུ་ཁ་ཤས་དེ་ལ་ཡང་ཕལ་ཆེར་རྙིང་མདོག་ཁ་འདུག་ཟེར་འདྲ་བོ་ད་དེ་འདྲས་ཀྱི་མ་ལབ་སྲོལ་བྱུང་བ་རེད། ད་ཁོང་ཚོ་དེ་ཆོས་ལུགས་རྙིང་པ་ཇིའུ་ཆོས་ལུགས་ཀྱི་རིག་གཞུང་གི་ཁུངས་འདྲ་བོ་དེ་དུས་ཚོད་སྔ་པོ་འདྲ་ཅིག་བྱུང་ཟེར་བ་རེད། ད་ཁོང་ཚོ་དེ་ཞལ་ཆད་རྙིང་མའི་ནང་ལ་ཡོད་བསྡད་མཁན་ཇིའུ་ཆོས་ལུགས་རྣམས་ཀྱི་རྒྱུན་དེ་ང་ཚོ་ད་ཁ་མཐོང་འདྲ་བོ་བྱས་ཏེ། ད་དེ་བཀའ་ལུང་གཙོ་བོ་དེ་ད་ག་འདྲ་ཆགས་འདུག་ཡོད་རེད་ཟེར་ན། ད་དངོས་སུ་འཇིག་རྟེན་མ་ཁྱབ་བསྒྲགས་གནང་ཡོང་མཁན་དེ་སློབ་དཔོན་མོ་སུ་ཟེར་ཡ་ཅིག་རེད་དོ། ད་ཁོང་གི་དེ་གི་གཙོས་ཀྱི་ད་ཆོས་ཀྱི་སྡོམ་འདྲ་བོ་དེ་ལ་བཀའ་ཁྱབ་བརྗོད་འོ་དེ་ཆགས་འདུག་ཡོད་རེད་དོ། དེ་ཡིན་དུས་དེ་ཐོག་མར་ཁོང་གིས་གཏན་འབེབས་བྱས། ད་སྟོན་པ་ཡེ་ཤུ་གིས་ཡར་མར་ཐོས་བསམ་འདྲ་བོ་བྱེད་དུས་དེ་དང་འཕྲད་པ་རེད་བ། ད་ཁོང་གིས་དེ་ལ་ཏོག་ཙམ་བསྒྱུར་བཅོས་བཏང་ནས་ཏོག་ཙམ་སྐད་ཆ་འདྲ་བོ་འགྲེལ་པ་གསར་པ་བརྒྱབ་པ་མ་གཏོགས། རྩ་བའི་ཆ་ནས་བཀའ་ཁྱབ་བརྗོད་དེ་ཡེ་ཤུ་བས་སྐད་དེ་འོ་ཉམས་ལེན་འདྲ་བོ་དེ་འདྲས་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ད་འདི་ནི་བཀའ་ཁྱབ་བཅུ་དེ་གི་སྐོར་ལ་ད་ཇིའུ་ཆོས་ལུགས་ཡིན་ན་རེད། ཡེ་ཤུ་ཆོས་ལུགས་ཡིན་ན་རེད། ད་ཏོག་ཙམ་ གོ་ལེན་སྟངས་དེ་འདྲ་གི་ཡོད་མ་རེད་མ་གཏོགས། རྩ་བའི་ཆ་ནས་འོ་དེ་གཅིག་པ་གཅིག་རྐྱང་འདྲ་པོ་ཆགས་ཏེ་གཞི་འདྲ་པོ་དེ་གཅིག་ཡིན་བསྡད་པ་དེ་འདྲའི་ཆགས་སོང་རེད་བ། དེ་དུས་དེ་བྱེད་པ་པོ་གི་ད་ང་ཚོ་དཀོན་མཆོག་ཟེར་གི་རེད་བ། དེ་དངོས་གནས་བྱས་ན་བྱེད་པ་པོ་རང་ལབ་རྒྱུ་རེད་དོ། དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད་བ། དེ་ཡ་ཧུ་དཱ་པ་ཟེར་ན་རེད། ཇེའུ་ཟེར་ན་རེད། ཡེ་ཤུ་རེད། ཁ་ཆེ་དེ་ཚོ་གི་རྩ་བའི་གི་བྱེད་པ་པོ་དེ་གཅིག་པ་འདྲ་པོ་ཞིག་སླེབས་ཡོང་དགོས་པ་རེད། དེ་ཡིན་དུས་འདི་ལ་ཅིག་དཀོན་མཆོག་དང་དེ་འདྲའི་ཐ་སྙད་མ་བཏགས་པ་ཞིག་བྱེད་པ་པོ་ཟེར་བཏགས་བཞག་ན་དེ་ཁོ་བརྡ་དག་འདྲ་པོ་བསྡད་ཀྱི་ཡོད་རེད་གསུངས་འདུག་ག་བ། དེ་དུས་བྱེད་པ་པོ་གིས་སློབ་དཔོན་མོ་སུ་ལ་གནང་། མོ་སུ་གིས་དེ་བཀའ་ཁྱབ་བྱོས་ཟེར་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ད་མོ་སུ་གིས་དེ་སློབ་མ་དེ་ཚོར་མར་བཀའ་གནང་མར་ཆོས་གསུངས་ཡོང་དུས་དེ་ནས་དེ་ཁྲིམས་འདྲ་པོ་ཆགས་ནས་མོ་སུ་གི་ཁྲིམས་ཟེར་བ་ད་དེ་འདྲ་ཆགས་སོང་བ། ད་དེ་ཁྲིམས་ཟེར་དགོས་རྒྱུ་མཚན་དེ་ད་སློབ་དཔོན་བྱེད་པ་པོ་གི་བཀའ་ལུང་དེ་ཚོ་མར་ཁྱབ་བསྒྲགས་གནང་བ་རེད་བ། དེ་ཁོང་གི་སློབ་མ་དེ་ཚོ་དེ་ན་ལག་བསྟར་བྱ་དགོས་པའི་ཆ་ནས་ཁོ་ཁྲིམས་འདྲ་པོ་ཆགས་ནས། གཏན་འཁེལ་འདྲ་པོ་ཞིག་དེ་ལས་མི་འདའ་བ་རེད་བ། དེ་ཡིན་དུས་ཁོ་དེ་བརྩི་སྲུང་ཞུ་དགོས་དུས་དེ་ལ་ཁྲིམས། འོ་ད་དེ་འདྲའི་འདྲ་པོ་ཞིག་ཆགས། དེ་ཡིན་དུས་བྱེད་པ་པོ་གི་འདོད་ཚུལ་དེ་ཚོ་བཀའ་ལུང་དེ་ཚོ་མར་སྒྲོག་མཁན། འོ་དེ་ལ་ག་རེ་ཟེར་བ་རེད་ཟེར་ན། ཕ་ར་ཕོ་ཊི་ལབ་འདུག་འོ་དེ་ཡར་གོང་དུ་བསྐུར་ནས་བཀའ་ལུང་སྒྲོག་མཁན་ཟེར་ཡར་གོང་དུ་བསྐུར་ནས་ད་སྟོན་པ། འོ་དེ་ནས་ད་ཆོས་སྤེལ་མཁན། འོ་ད་དེ་འདྲ་གི་ཡར་བརྩི་བཀུར་ཆེན་པོ་ཞིག་དགོས་ཡ། དེ་འདྲའི་འདྲ་པོ་ཆགས་འགྲོ་ས་རེད་དོ། ད་དེ་ནས་གང་ཟག་དེ་ཚོ་དགོངས་པ་རྫོགས་ན་ཡང་སློབ་དཔོན་གཞན་དག་ཅིག་གིས་མར་རིམ་པས་རིམ་པས་རྒྱུན་འཛིན་བྱེད་དགོས་ཀྱི་རེད་བ། དེ་ཚོ་ཚང་མ་ཡིན་ན་ཡང་གཙོ་བོ་དེ་ད་བྱེད་པ་པོའི་བཀའ་ལ་ཉན་ནས་མར་ཆོས་ཀྱི་འབྲེལ་བ་ལས་ཀ་བྱེད་དགོས། དེ་འདྲ་ན་འདིའི་སྐབས་སུ་ཡིན་ན་ད་ཇིའུ་ཆོས་ལུགས་ཀྱི་བྱེད་པ་པོ་གིས་གནང་བཞག་པའི་བཀའ་ཁྱབ་10་དེ་ད་ག་འདྲས་རེད་ཟེར་ཞུས་པ་ཡིན་ན། ད་དེ་ཡེ་ཤུའི་ཞལ་ཆད་རྙིང་མའི་ནང་ལ་གསལ་བསྡད་པ་བྱས། ཇིའུ་ཆོས་པ་དེ་ཚོ་གིས་ཡང་སྲུང་བརྩི་ཞུ་བསྡད་པ། འོ་ད་དེ་འདྲས་ཅིག་ཆགས་ཡོད་རེད། བཀའ་ཁྱབ་10་དེ། ད་དེ་དང་པོ་དེ་ག་འདྲས་རེད་ཟེར་ན། ད་བྱེད་པ་པོ་གིས་ངའི་མདུན་ལ་དེ་ནས་ཁྱེད་རང་ཚོ་ལྷ་གཞན་དང་སྐྱབས་འགྲོ་བྱེད་ཆོག་གི་མ་རེད། ང་ལ་སྐྱབས་ཕྱིན་ཚར་བ་རེད་ཟེར་དེ་རེད། ལྷ་གཞན་ལ་སྐྱབས་སུ་འགྲོ་ཆོག་གི་མ་རེད། ང་ལ་སྐྱབས་བཅོལ་ཚར་ནས་དང་པོ་དེ། ད་དེ་ནས་གཉིས་པ་དེ་ལ་ད་ང་དེ་ཁྱེད་རང་གི་བར་ན་དེ་ཁྱེད་ཀྱི་ད་དཀོན་མཆོག་གི་གོང་ཟེར་བ་རེད། ཡང་ན་ས་གཞི་གི་འོག་ཟེར་ནས་དེ། ད་ས་འོག་གི་ཆུ་ནང་དུ་ཡོད་པའི་ལྟ་བུ་གི། ད་དེ་ནས་དཀོན་མཆོག་གི་དེ་སྐུ་འདྲ་ཟེར་དེ་རྩ་བ་ནས་བཟོ་ཆོག་གི་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ད་དཀོན་མཆོག་ཞེས་བྱ་བ་དེ་གཟུགས་བརྙན་ཐོག་ནས་མཚོན་ཐབས་འདྲ་བོ་ཡོད་མ་རེད། དེ་འགྲེལ་བཤད་རྒྱག་དགོས་རེད། ད་དེ་དུས་ཁོ་ཚོ་གི་ལྷ་ཁང་ནང་ལོགས་ལ་དེ་སྐུ་འདྲ་བཞེངས་ཡ་ལུགས་སྲོལ་ཡོད་མ་རེད། ད་ང་ཚོ་ནང་པ་དང་ཧིན་དུ་ཡིན་ན་སྐུ་འདྲ་མང་པོ་ཞེ་པོ་ཅིག་བཞེངས་ཀྱི་རེད་བ། ཁོ་ཚོ་དེ་ཡོད་མ་རེད། འོ་དེ་ཡེ་ཤུ་ལྷ་ཁང་བྱས་ན་ཡེ་ཤུ་ཡི་གེ་རྒྱ་གྲམ་སྒང་ལ་འོ་ནས་པའི་ལྕགས་ཐག་གིས་བསྡམས་བཞག་པ། སྐུ་མདོག་སྐུ་ལ་མར་ཁྲག་ཟགས་བསྡད་པ། འོ་དེ་ཡོང་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་དེ་སྐུ་འདྲ་དམིགས་བསལ་ཡོད་མ་རེད། རྒྱུ་མཚན་དེ་རེད། བཀའ་དེ་ནང་བཞིན་བྱས་ནས་དེ་ནས་གཟུགས་ཀྱིས་མཚོན་ཐུབ་ཀྱི་མ་རེད། འོ་ཁོ་ཚོའི་གཟུགས་དེ་མེད་དུས་དེ་ནས་ནང་པ་ལ་དེ་འདྲའི་སྐུ་གཟུགས་དེ་འདྲ་མང་པོ་ཡོད་དུས་དེ་ནས་གཟུགས་བརྙན་ལ་དད་པ་བྱེད་མཁན་ཟེར་ནས་ཡང་པའི་ལྐུགས་པ་འདྲ་བོ་བརྩིས་ནས། འོ་དེ་པའི་ནང་པའི་ལུང་པ་ལ་ཁོ་ཚོ་ཡོང་དུས་ཁོ་ཚོ་དེ་འདྲའི་གཏོར་སོང་པ། ད་དེ་མང་པོ་ཞིག་ཡོད་རེད་བ། ཁ་ཆེ་དམག་ནུབ་ཕྱོགས་ཁུལ་ནས་བྱས་ནས་ནི་རྒྱ་གར་དེ་ཚོ་ལ་སྐུ་གསུང་ཐུགས་རྟེན་ཟེར་བ་རེད། ད་དེ་ཚོ་ཚང་མ་གཏོར་སོང་པ་རེད་བ། གཟུགས་བརྙན་དད་པ་བྱེད་མཁན་ལྐུགས་པ་རེད། དེའི་རྒྱུ་མཚན་ཁོ་ཚོ་རྩ་དོན་དེ་འདྲ་ཅིག་ཟིན་སོང་རེད། ད་གསུམ་པ་དེ་ཁོ་ཚོ་ད་ཁྱེད་ཀྱི་དོན་དག་མེད་པ་ལ་གཙོ་བོ་དཀོན་མཆོག་གི་མཚན་ནས་འབོད་ཆོག་གི་མ་རེད་ཟེར། བྱེད་པ་པོ་དེ་རྩ་བ་ནས་ཁོང་གི་མཚན་དོན་མེད་དུ་ཁྱེད་རང་བཀོལ་བ་ཡིན་ན་དེ་ཁྱེད་རང་གི་དེ་ཉེས་པ་མ་རེད། ཉེས་པ་ཡོད་མ་རེད་ཟེར་དེ་འདྲ་གསུང་གི་མ་རེད། ད་དེ་ཉེས་པ་ཚབས་ཆེན་ཆགས་འགྲོ་གི་རེད། ཕུལ་ཆོག་གི་མ་རེད། གང་བྱུང་མང་བྱུང་། དེ་ནས་བཞི་པ་དེ་ད་ངལ་གསོ་ཉིན་མོ་འདི་དྲན་དགོས་ཀྱི་རེད་ཟེར། ད་ང་ཚོ་ཁ་སང་གོང་དུ་ཞུས་ཡིན་པ། གཟའ་ཉི་མ་དེ་ངལ་གསོ་རྒྱག་པའི་དུས་ཚོད་རེད་ཟེར། དེ་དམ་པའི་ཉིན་མོ་ཟེར་ངེས་དགོས་རེད། རྒྱུ་མཚན་དེ་དཀོན་མཆོག་གིས་ཉིན་དྲུག་རིང་ལ་དཔེ་དཀའ་ལས་བརྒྱབ་བྱས་ད་འཇིག་རྟེན་འདི་དཔེ་ཆ་ཚང་བཟོ་བཀོད་བྱས་རེད་བ། ཕྱི་སྣོད་ནང་བཅུད་ཆ་ཚང་། དེ་དུས་ཁྱེད་རང་གིས་དེ་ལ་དཔེ་དེ་ནི་ཁྱེད་རང་ཉི་མ་དྲུག་དེ་ཨོ་ངལ་གསོ་ཡག་པོ་རྒྱོབ། ངལ་གསོ་བྱེད། འོ་ན་ཡང་ད་ཉི་མ་བདུན་པ་དེ་ལ་དཀོན་མཆོག་ཡིན་ན་ངལ་གསོ་རྒྱག་དགོས་དུས་ཚོད་ཆགས་བསྡད་ཡོད་རེད། དཀའ་ལས་ཁག་ཞིག་འཇིག་རྟེན་བཟོས་ནས་སྣོད་བཅུད་བཟོས་ནས། དེའི་སྐབས་དེ་ན་ད་ཁྱེད་རང་ངལ་གསོ་རྒྱག་དགོས་འདུག་གོ། ཁྱེད་རང་ཚོ་མ་ཚད་པའི་ཁྱེད་རང་གི་བུ་དང་བུ་མོ་རེད། གཡོག་པོ་རེད། གཡོག་མོ་རེད། སྒོ་ཕྱུགས་ཁྱིམ་མི་སུ་འདྲ་ཅིག་ཡིན་ན་ཡང་དེ་ནི་ཡར་མར་འགྲོ་ཆོག་མ་རེད། སྒོ་ཕྱེ་ན་ནང་རུ་ལ་ཡར་མར་ལས་ཀ་གང་ཞིག་ཆོག་གི་མ་རེད། ཨོ་ངལ་གསོ་བརྒྱབ་ནས་བསྡད་དགོས་ཀྱི་རེད། རྒྱུ་མཚན་དེ་ཉིན་དྲུག་རིང་ལ་དཀོན་མཆོག་གིས་ལྷ་ཡུལ་ས་གཞི་མཚོ་ད་དེ་ཚོ་བཀོད་པ་གྲུབ་ནས། དེ་ནས་ཉིན་བདུན་པ་ལ་ངལ་གསོ་བརྒྱབ་པ་རེད་བ། ཨོ་དེ་ཡིན་དུས་ངལ་གསོ་ཉིན་མོ་དེ་དམ་པའི་དོན་དུ་བྱིན་གྱིས་བརླབས་བཞག་རེད། དེ་ཡིན་དུས་ངོ་མ་ངལ་གསོ་བརྒྱབ་ནས་བསྡད་དགོས་ཀྱི་རེད། ཨོ་དེ་གནད་འགག་དེ་ཤེས་དགོས་ཀྱི་རེད། ད་ལྔ་པ་དེ་ཁྱེད་ཀྱི་ཕ་ཁྱེད་ཀྱི་མ་ལ་ཡང་དེ་འདྲ་མཆོད་བསྟོད་བྱེད་དགོས་ཀྱི་རེད། ཨོ་ཅི་རེད་ཟེར་ན་གཙོ་བོ་གི་ལྷ་དེ་གིས་དེ་ནས་ཁྱེད་ལ་གནང་བའི་ས་ཞིང་གི་སྟེང་དུ་ཁྱེད་ཡུན་རིང་པོ་འཚོ་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཕ་མ་ལ་བཀུར་སྟི་བྱས་ན་དེ་ཡག་པོ་རེད། དེ་དཀོན་མཆོག་ཨོ་བྱེད་པ་པོ་གིས་གནང་བཞག་པ་ཅིག་རེད། ད་དྲུག་པ་དེ་ཁྱེད་ཀྱིས་གང་བྱུང་མང་བྱུང་དེ་འདྲའི་གསོད་ཡག་གི་ལས་ཀ་དེ་འདྲའི་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ཟེར་ཡ། བདུན་པ་དེ་ཁྱེད་ཀྱིས་དེ་ནས་ལོག་གཡེམ་བྱ་རུང་གི་མ་རེད། ད་སོ་སོ་གི་ཁྱིམ་ཐབ་མ་གཏོགས་གཞན་དག་ལ་དེ་འདྲའི་འབྲེལ་བ་བྱེད་ཆོག་གི་མ་རེད། ད་དེ་ལ་ང་ཚོ་ལོག་གཡེམ་ཟེར་གི་རེད་བ། སོ་སོའི་ཁྱིམ་ཐབ་ལོགས་སུ་གྱུར་པ་ལ་དེ་འདྲའི་འབྲེལ་བ་བྱས་ན། ད་དེ་ནས་བརྒྱད་པ་དེ་ལ་ཨ་ནི་ཁྱེད་རང་གིས་མ་བྱིན་པ་དེ་རྩ་བ་ནས་ལེན་རྒྱུ་ཡོད་མ་རེད། གཞན་གྱིས་མ་སྤྲད་པ་ད་དེ་ལེན་པ་ཡིན་ན་རྐུ་རེད་བ། འོ་དེ་དེ་ཡིན་དུས་དེ་རྐུ་བའི་ལས་ཀ་དེ་རྩ་བ་ནས་བྱེད་ཆོག་གི་མ་རེད། དེ་ཡིན་དུས་དེ་ཚོ་སྤང་བྱ་རེད་ཟེར། ད་འདི་ཆོས་བརྒྱུད་ཚང་མའི་ནང་ཡོང་གི་ཡོད་རེད་བ། དེ་རྩ་བའི་གི་འཇིག་རྟེན་མི་ཆོས་ཀྱི་རྨང་གཞི་ཆགས་སོང་རེད་བ། དེ་ཡིན་དུས་ཆོས་བརྒྱུད་ཚང་མའི་ནང་ལོགས་ལ་འོ་དེ་སྐད་ཆ་དེ་མ་ཡོང་བསྡད་ཀྱི་ཡོད་རེད་བ། སོ་མ་བྱེད། ལོག་གཡེམ་མི་བྱེད། མ་བྱིན་ལེན་མི་ཆོག་ཟེར། ད་དགུ་པ་དེ་ཁྱེད་རང་གི་ཁྱིམ་མཚེས་ཀྱི་ཁ་གཏད་དུ་ལངས་ནས་ད་དེ་ཁྱིམ་མཚེས་དེ་ལ་ཁ་དཔེ་དེ་བཅར་ཡག་གི་ཆེད་དུ་དེ་ཁ་གཏད་དུ་ལངས་ནས་ད་དེ་ཁྱིམ་མཚེས་དེ་ལ་ཕམ་པར་བྱེད་པའི་ཆེད་དུ་དཔང་པོ་རྫུན་མ་ལ་སོགས་པ་དེ་འདྲས་ཀྱི་སྤྱོད་ངན་དེ་འདྲས་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། དྲང་གཞག་བྱེད་དགོས་ཀྱི་ཡོད་རེད། འོ་དེ་ད་10་པ་དེ་ཁྱེད་ཀྱིས་རང་གི་ཁྱིམ་མཚེས་ཀྱི་ཁང་པ། ཁྱིམ་མཚེས་ཀྱི་ཆུང་མ། ཁྱིམ་མཚེས་ཀྱི་གཡོག་པོ། ཁྱིམ་མཚེས་ཀྱི་གཡོག་མོ། ཁྱིམ་མཚེས་ཀྱི་སྒོ་ཕྱུགས་སོགས་གང་ལ་ཡང་དེ་འདྲས་ཀྱི་བརྣབ་སེམས་སྐྱེ་ཆོག་གི་མ་རེད་ཟེར། བརྣབ་སེམས་ཟེར་ན་དེ་ང་ལ་ཚུར་རག་རོགས་བྱས་ན་བསམ་པ་དེ་བརྣབ་སེམས་ཟེར་གི་རེད་བ། འདོད་པ། འདོད་རྔམ། འོ་དེར་བརྡ་རྙིང་ལ་བརྣབ་སེམས་ཟེར་གི་རེད་བ། ཕར་ཕྱོགས་དེ་རང་ལ་དབང་བར་བྱས་ན་ང་རག་རོགས་བྱས་ན་བསམ་པ་དེ་བརྣབ་སེམས། འོ་དེ་སྐྱེ་ཆོག་གི་མ་རེད་ཟེར། དེ་གཞན་གྱི་དེ་ཁོ་རང་ཁོ་རང་གི་ཐོབ་ཐང་རེད། ཁྱེད་རང་ཁྱེད་རང་ཐོབ་ཐང་རེད་ཟེར་ཡོད་རེད་བ་ད། འོ་དེ་ཡིན་དུས་ད་དེ་ལས་དམ་པའི་གི་ཁྲིམས། མོ་སུས་ཀྱི་འོ་དམ་པའི་གི་ཁྲིམས་ཟེར་ན་རེད། བཀའ་ཁྱབ་10འོ་དེ་ཟེར་གི་ཡོད་རེད་ཟེར་ད། ད་བཀའ་ཁྱབ་དེ་དག་གི་བཞི་པོ་པོ་གི་ད་མང་ཅིག་སློབ་དཔོན་མོ་སུ་ལ་གནང་། ད་སློབ་དཔོན་མོ་སུ་གིས་མར་ཕུལ་འོང་དུས་ད་ལྟ་ཇིའུ་ཆོས་ལུགས་ཀྱི་ད་དད་མོས་བྱེད་མཁན་ཚང་མ་གི་སློབ་དཔོན་མོ་སུའི་བཀའ་ཉན་དགོས་རེད་བ། ད་མོ་སུ་གི་རྗེས་འཇུག་གི་དེ་ཚོ་དེ་བརྡ་ཁྱབ་དེ་ཁོང་བཀའ་དེ་བ་ནས་བཟུང་སྟེ་དེ་ལུགས། ད་ཆོས་ལུགས་འདི་གི་པའི་ཁྲིམས་སུ་བཅས་པ་ནང་བཞིན་དུ་གྱུར་སོང་དུས། ད་དེ་ལས་ཅིག་ཁྲིམས་ཟེར་སྐད་ཆ་དེ་ཁྱི་སེང་སེང་འདྲ་བོ་དེ་ལས་མི་འདའ་བར་བྱེད་དགོས་རེད། ད་དཀོན་མཆོག་བཀའ་རེད་བ། དཀོན་མཆོག་ཟེར་བ་རེད། བྱེད་པ་པོ་གི་བཀའ། དེ་ལས་འགལ་ན་དེ་ཉེས་པ་རེད་བ། ག་རེ་གསུངས་པ་ཡིན་ན་བཙན་རྒྱལ་གྱི་བཀའ་དང་འགལ་བ་ནང་བཞིན་འགལ་ཆོག་མ་རེད་བ། ད་དེ་བཀའ་ཁྱབ་ཟེར་ན་རེད། ཁྲིམས་10པོ་དེ་ཡེ་ཤུ་ཞལ་ཆད་རྙིང་མའི་ནང་ལ་གསལ་གྱི་ཡོད་རེད་དེ། འོ་གསལ་གྱི་ཡོད་རེད་ཟེར་ཁུངས་འདྲ་བོ་བྱས་ན་དེ་སྔ་མའི་ནང་ཡོད་དེ། སྔ་མའི་ཁུངས་དེ་ག་པར་ཐུག་པ་རེད་ཟེར་ན། ད་མོ་སུས་ཟེར་ཡག་གི་ཇིའུ་ཆོས་ལུགས་ཀྱི་ཁུངས་ཐུག་འགྲོ་གི་ཡོད་རེད། ད་ཡིན་ན་ཡང་ད་ཁོ་ཡེ་ཤུ་གིས་དེ་ལ་དང་ལེན་བྱས་རེད་བ། དེ་འདི་ཡེ་ཤུ་ཞལ་ཆད་གསར་མའི་ནང་ལོགས་ལ་ཡང་དེ་གནས་བསྡད་ཀྱི་ཡོད་རེད། ཡིན་ན་ད་དེ་དག་གི་ཁྲོད་ལ་ཏོག་ཙམ་ཁ་ཤས་ཅིག་ད་མི་འདྲ་བ་དེ་འདྲ་བཟོས་ནས། ད་ཡེ་ཤུ་ཆོས་ལུགས་ཀྱིས་ཡང་ཏོག་ཙམ་འགྱུར་བ་བཏང་། དེ་གོང་དུ་ཞུས་ཡིན་པ། ཡེ་ཤུ་གིས་ཏོག་ཙམ་འགྱུར་བ་བཏང་བ་རེད་ཟེར་དེ་ཡོང་དོ། འོ་དེ་རེད། ད་དེ་ཡིན་དུས་འདི་ནས་བར་ཅིག་མི་འདྲ་བ་ག་རེ་ཡོད་རེད་ཟེར་དྲིས་ཡོང་ན། ད་མི་འདྲ་བ་འདི་འདྲ་ཡོད་རེད་ཟེར་ཡང་དེ་ངོ་སྤྲོད་ཞུ་དགོས་རེད་བ། ད་དེ་མ་ཞུ་ན་ཡང་དེ་སྐད་ཆ་དེ་འོ་ཁ་གསལ་པོ་མ་ཆགས་པ་དེ་འདྲ་ཡོང་གི་འདུག་བ། ད་ང་དེ་སྦྱངས་པ་ཆེན་པོ་མ་རེད། སྐད་ཆ་དེ་ཚོ་ཁ་གསལ་པོ་གོ་བདེ་པོ་ཞེ་དྲག་ཅིག་ཡོང་གི་མི་འདུག་ད་ང་རང་ངོས་ནས་བྱས་ན་གོ་བདེ་བདེ་འདྲ་ཞིག་བཤད་པའི་སྐད་ཆ་ཡིན། ད་ཡེ་ཤུ་ཞལ་ཆད་གསར་མའི་སྐབས་སུ་ད་བཀའ་ཁྱབ་10གི་དོན་དག་དེ་ག་འདྲའི་འདྲ་པོ་ཞིག་བཤད་ཡོང་གི་ཡོད་རེད་ཟེར་ན། ད་ག་རེ་བཤད་ཡོང་གི་རེད་ཟེར་ན། ཟླ་བའི་དེ་གོང་དེ་འདྲ་ཆེ་རེད་བ། ཡིན་ན་ཡང་ཁོང་གིས་ད་ཁྱེད་ཀྱི་གཙོ་བོའི་ལྷ་དེ་ལ་ནི་ཕྱག་མཆོད་ཕུལ་དགོས་ཀྱི་རེད་ཟེར། ད་བྱེད་པ་པོ་འོ་དེ་ད་གཙོ་བོ་ཟེར་དུས་རྒྱ་སྐད་ལ་主ཟེར་གི་རེད་བ། 主ཟེར་ཡ་འདྲ་པོ་ད་དེ་ང་ཚོ་ཆོས་སྐད་ནང་ལོགས་དེ་ཡོང་བསྡད་ཀྱི་རེད་བ། འོ་དེ་དེ་ལ་ཕྱག་དང་མཆོད་འབུལ་བྱེད་དགོས་ཀྱི་རེད་ཟེར། བྱེད་པ་པོ་ལ་ད་བྱེད་དགོས་རྒྱུ་མཚན་ཅི་རེད། བྱེད་པ་པོ་ཁོང་དེ་ཁྱེད་རང་གི་ཞབས་འདེགས་ཞུ་ཟེར་ད་ག་རང་ཆགས་པ་དེ་ལ་ཞབས་འདེགས་ཞུ་དགོས་རེད། དེ་ཁྱེད་རང་གིས་བཟོས་ཡོང་བ་རེད་བ། ཁྱེད་རང་སྐྱིད་སྡུག་ཚང་མ་ཁོང་གིས་གནང་ཡོང་བ་རེད་བ། འོ་དེ་རེད། གཉིས་པ་དེ་བྱེད་པ་ཆུང་ངུ་ནས་དེ་ནི་བྱེད་པ་པོ་གི་སྐུ་ལྷ་ལ་བར་རིང་དུ་བཟུང་དགོས་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་འདྲ་སྐུ་དེ་ཅི་ཡོད་དེ་བས་ཀྱི་འོ་དེ་བྱེད་པ་པོ་ལྷ་ཁང་དེ་ལ་དེ་ག་རེ་དམ་བཅའ་བཞག་ཡོད་རེད། འོ་དེ་དེ་འདྲ་ལ་ཡང་དད་པ་མི་ཞུ་བའི་གི་དེ་ཡོད་རེད་བ། དེ་ཡིན་དུས་ཁྱེད་རང་དེ་ག་རེ་ཟེར་ན་དཀོན་མཆོག་གསོན་པོ་གནས་པའི་ལྷ་ཁང་དེ་ཆགས་པ་རེད། དེ་ཡིན་དུས་ཅིག་གཟུགས་སྐུ་དེ་འདྲ་ཡིན་གཅིག་མིན་གཉིས་བྱིན་དགོས་ཡ་རྒྱུ་མཚན་ག་གེ་ཡོད་མ་རེད། སྐུ་འདྲ་འོ་དེ་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་རེད། འོ་དེ་གི་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་རེད། ད་གསུམ་པ་དེ་བྱེད་པ་པོ་དཀོན་མཆོག་ཟེར་བ་རེད། དེ་མཚན་འདི་རེད་འདི་མ་རེད་འདྲ་བོ་དང་དེ་དོགས་སློང་བྱེད་ཆོག་གི་མ་རེད། འོ་དེ་ནི་དེའི་གསུང་བཞག་པའི་གི་བཀའ་ཅིག་ཡོད་རེད་བ། བཀའ་ཁྱབ་དེའི་གི་ལ་ཡ་དོགས་པ་བྱེད་བྱས་ནས་སྐུར་འདེབས་བྱེད་ཆོག་གི་མ་རེད། ད་དེའི་བཞག་བཞག་པའི་ཁྲིམས་ད་ལྟ་10ཅིག་འདུག་བ། འོ་དེ་ལ་སྐུར་འདེབས་བྱེད་ཆོག་གི་མ་རེད། འོ་དེ་རེད་ཅེས་གསུངས་པ་རེད། ད་དེ་ནས་མ་ལྷག་མ་དེ་ཚོ་ད་གིན་གོང་དུ་བྱུང་བ་ནང་བཞིན། འོ་གཟའ་ཉི་མ་ལ་ཡིན་གཅིག་མིན་གཉིས་ངལ་གསོ་རྒྱབ་དགོས་ཀྱི་རེད། དེ་དཀོན་མཆོག་ཡིན་ན་ངལ་གསོ་རྒྱབ་བསྡད་ཀྱི་རེད། དེ་ངལ་གསོ་མ་བརྒྱབ་པ་ཡིན་ན་ཁྱེད་རང་པས། བཀའ་ལ་མི་ཉན་མཁན། འོ་ད་ཚབས་ཆེན། འོ་ད་དེ་འདྲ་ཆགས་པ་རེད་ཟེར་ཡོད་རེད། ད་དེ་དེང་དུས་ད་ལྟ་ང་ཚོ་རྒྱལ་སྤྱིའི་རང་བཞིན་གྱི་གཟའ་ཉི་མ་ཚང་མ་ལ་ངལ་གསོ་བརྒྱབ་བསྡད་དེ་ཁུངས་འདྲ་བོ་དེ། འོ་དེ་ཇིའུ་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་ཀྱི་ཕྱག་སྲོལ་ལམ་ལུགས་དེ་ད་ལྟ་ཐུན་མོང་གི་ལམ་ལུགས་འདྲ་བོ་ཆགས་ནས། རྒྱལ་ཁབ་ཆོས་དད་པ་ཡོད་རུང་མེད་རུང་རྒྱལ་ཁབ་ཚང་མས་དེ་ངལ་གསོ་དེ་ལག་བསྟར་བྱས་སོང་བ་རེད་བ། ད་དེ་ཁ་ཤས་ཐོག་མའི་ཆོས་ལུགས་ཀྱི་རྣམ་པ་དེ་ཕྱིས་སུ་གོམས་གཤིས་ཀྱི་རྣམ་པ། གོམས་གཤིས་རྣམ་པ་དེ་ཕྱིས་སུ་ལམ་ལུགས་ཀྱི་རྣམ་པ་དེ་འདྲ་འགྱུར་སོང་ཡོང་འདུག་བ། འོ་དེ་དེ་འདྲའི་འདྲ་བོ་ཅིག་ཆགས་སོང་བ་རེད། དེ་ཡོད་ར། ད་ལྟ་ང་ཚོ་རྒྱ་མི་གིས་དེ་ཤོ་སྦག་རྒྱབ་ཡ་དེ་ཐོག་མ་འདྲ་བོ་བྱས་ན་དེ་ལྟོ་ཆོས་རེད་བ། འོ་དེ་མ་བགེགས་བསྐྲད། འོ་དེ་རེད། བགེགས་བསྐྲད་བྱས་ནས་དེ་ནི་ཤོ་སྦག་དེ་ཚོ་བརྒྱབ་ནས་གནོད་པ་དེ་ཚོ་མར་སེལ་ཡ། འོ་དེ་རེད་བ། ད་དེ་ནས་རྗེས་སུ་བྱེད་སྒོ་གི་རྣམ་པ་འདྲ་བོ་ཆགས་ནས་འོད་ཚད་ལ་དེ་ཤོ་སྦག་འདྲ་བོ་རྒྱབ་དགོས་ཡ། དེ་ནས་ད་ལྟའི་སོང་དེ་ནི་ད་དཔེ་ལུགས་སྲོལ་འདྲ་བོ་ཆགས་ནས་མཛད་སྒོ་ཅི་བྱས་ན་འོ་དེ་ཐུགས་སུ་བྱེད་དགོས་ཡ་འདྲ་བོ་ཅིག་གྱུར་བསྡད་ཀྱི་འདུག་བ། དེ་ཚོ་ནི་འགྲོ་སྟངས་འདྲ་བོ་དེ་ཚོ་ཕལ་ཆེར་ཕན་ཁྱིམ་བྱེད་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཆགས་སོང་། ད་དེ་ནས་ཕ་མ་ལ་མཆོད་བསྟོད་བྱེད་དགོས་ཚུལ། དེ་ནས་ཅིག་གང་བྱུང་མང་བྱུང་གསོད་པར་མི་བྱ་བ། དེ་ནས་ལོག་གཡེམ་སྤོང་དགོས་པ། མ་བྱིན་པ་ལེན་པ་སྤོང་དགོས་པ། དེ་ནས་དཔང་པོ་རྫུན་མ་མི་བྱ་བ། དེ་ནས་གཞན་གྱི་རྒྱུ་ནོར་ལའང་མངའ་ཐང་ལ་དཔལ་ཡོན་ལ་འོ་དེ་བརྣབ་སེམས་སྐྱེ་མི་རུང་བ། ད་དེ་ཚོ་གཅིག་མཚུངས་ཆགས་པ་རེད། ཁོང་གཉིས་ཀ་སྔ་ཕྱི་གཉིས་ཀ། འོ་ད་དེ་ནས་བཀའ་ཁྱབ་གཉིས་པའི་དོན་དག་ད་དུང་མ་ང་ཚོས་འགྲེལ་བཤད་བརྒྱབ་ཡོང་ན་འདི་འདྲ་རེད་གསུང་གི་འདུག་དེ་ཡེ་ཤུ་ཆོས་ལུགས་ལ་འདྲ་སྐུ་ལ་ལྷའི་འདུ་ཤེས་བཞག་ནས་མཆོད་པ་ཕུལ་ན་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། སྐུ་བེམ་པོ་རེད་བ། འོ་དེ་དགག་བྱ་ཞེ་པོ་ཅིག་འཛིན་བསྡད་ཀྱི་ཡོད་རེད་བ། དེ་མ་ཟད་རང་གིས་དེ་འདྲ་ཅིག་འདྲ་སྐུ་ལ་དད་པ་བྱེད་མི་རུང་བ་མ་ཟད་པའི་གི་རང་གི་བྱིས་པ་རྣམས་ལ་ཡང་དེ་འདྲ་བྱེད་བཅུག་གི་ཡོད་མ་རེད། སྤུ་གུ་ཟེར་དུས་ཡ་མཚན་ནང་འདྲ་ཅིག་དེ་མང་གཞན་དག་གི་དད་པ་འདྲ་བྱེད་དུས་ཁོས་ཡང་དད་པ་འདྲ་བྱེད་དགོས་ས་རེད་བསམ་གྱི་ཡོད་རེད་བ། དེ་བྱེད་ཆོག་གི་མ་རེད། འོ་དེ་ཡིན་དུས། ད་དེ་གི་གནད་འགག་དེ་ཡང་ཅིག་ཤེས་དགོས་ཡ་འདྲ་བོ་ཅིག་ཆགས་སོང་བ་དེ་འདྲ་རེད་ནོ། འོ་དེ་རེད། དེ་ནས་ད་བྱེད་པ་པོ་ཟེར་བ་རེད། དཀོན་མཆོག་ཟེར་ཡ་ད་དེ་ཚོ་ཁ་ཤས་དཀོན་མཆོག་ཉག་ལ་བསྡད་ཀྱི་འདུག་དེ་ཁ་ཆེ་ཕ་ལུ་གིས་ལབ་བཤད་པ་ནང་བཞིན་བྱས། འོ་དེ་ནས་བོད་ཀྱི་སྐད་དུ་དཀོན་མཆོག་རིན་པོ་ཆེ་རང་ཧིན་སྐད་དུ་གོ་བརྡ་ལ་ཕྱག་འཚལ་ལོ་ཟེར་ཡོད་པ་དེ་ནི་ང་ཚོ་དཀོན་མཆོག་ཟེར་ལབ་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་དེ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་ཟེར་བ་ནང་བཞིན་གྱི་དོན་ངོ་ཐོག་ལ་དེ་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་བྱེད་པ་པོ་ཟེར་དེ་ཁ་ཐུག་བེད་སྤྱོད་བཏང་ན་ཁོ་གོ་བ་དང་དོན་དག་དེ་ཏག་ཏག་འདྲ་སོང་བ་རེད་བ། ད་དེའི་ལུང་བསྟན་གནང་སའི་གང་ཟག་ཁྱད་པར་བ་གཅིག་ཡོད་རེད། ད་དེ་ག་རེ་རེད་ཟེར་ན། དཀོན་མཆོག་གི་ལྷ་ཁང་བཞིན་དུ་བརྩིས་ན་ཆོག་པའི་དོང་རེད། འོ་དེ་ད་འདི་ལ་ཡ་བརྩི་དགོས་ཀྱི་རེད། མོ་སུ། འོ་ཁོང་ལ་ཡ་བརྩིས་བཞག་ན་འགྲིག་གི་རེད། དེ་མ་གཏོགས་ཅིག་ལྷ་ཁང་བྱས་རྟེན་བྱས་ད་དེ་རྟེན་དེ་འདྲ་རྩ་བ་ནས་བཞེངས་ཆོག་གི་མ་རེད་ཟེར་འགྲོ། ཨོ་དེ་འདྲས་རེད་དོ། ཨོ་ད་དེ་ཚོ་ཁོང་ཚོ་གི་ད་ཆེ་ས་ལ་བཤད་ན་ཆོས་ཁྲིམས། ཨོ་དེ་ལ་ཡ་ཅིག་ཚིག་ཙམ་འདྲ་བོ་བཤད་ན་གྲུབ་མཐའ་འདྲ་བོ་དེ་ཆགས་ཡོང་དགོས་རེད་བ། ད་དངོས་སུ་གི་འདི་ལ་ཡ་ནང་ཁུལ་གི་དང་དེ་འདྲས་ཀྱི་གྲུབ་མཐའ་བཞག་སྟངས་ཀྱི་རིག་གཞུང་འདྲ་བོ་དེ་ད་ཡོད་ད་ཡོད་མ་རེད་བ། ཨོ་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན། ཨོ་དེ་ཡེ་ཤུ་ཇིའུ་ཆོས་ལུགས། ད་ཇིའུ་ཟེར་ན་ཡ་ཧུ་དཱ་བ། དེ་ནས་ང་ཚོ་ཁ་ཆེ་ཟེར། བོད་ཁ་ཆེ་ལབ་དེར་མ་གཏོགས་ད་ཅེ་བོད་ལ་ཡ་ཚུར་ཡོང་ས་དེ་ཁ་ཆེའི་ལུང་པ་ནས་ཚུར་ཡོང་རེད་མ་གཏོགས་དངོས་སུ་ནི་ཨི་སི་ལམ་ཡིན་འགྲོ། དེ་གསུང་གི་འཇིག་རྟེན་སྐྲུན་ཚུལ་ལ་ད་མི་མཐུན་པ་ཞེ་དྲག་མེད་བསྡད་པ། ད་ཡིན་ན་ཐ་སྙད་བེད་སྤྱོད་བཏང་སྟངས་དེ་ནི་མ་འདྲ་བ་ཆགས། གཅིག་ནི་སྐད། དེ་ནི་རིག་གཞུང་གི་རྒྱབ་ལྗོངས་རེད་བ། འོ་དེ་ནི་ཐ་སྙད་ཀྱི་དོན་ལ་ཡང་དེ་བརྩི་སྟངས་ཆེ་ལུགས་ཅིག་ཡོད་རེད་བ། དེ་གི་འདུ་ཤེས་ཁྱད་པར་འདྲ་བོ་དེ་འདྲ་ཅིག་མངོན་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་ད་ཁ་སང་མི་བཟོས་ཡོང་པའི་སྐབས་ལ་དེ་ཡོད་བ། བུ་གཅིག་བཟོས་ཡོད། འདིའི་གྲོགས་པོ་ལ་བུ་མོ་གཅིག་བཟོས་རེད་ཟེར་ཡོད་བ། འོ་དེ་ད་བྱེད་པ་པོ་གི་ཐོག་མར་གཅིག་བཀོད་པའི་བུད་མེད་དེ་མིང་ལ་དེ་ཨིན་ཇི་སྐད་ཟེར་བ་ར་དེ་ལ་ཨེལ་ཕུ་ཟེར་འདུག་བ། ད་དེ་དེ་ལ་ཡ་མཚོན་པ་བྱས་པ་ཡིན་ན་དེ་ནི་ཡེ་ཤུ་ཆོས་ལུགས་ག་རེ་ཟེར་ན་བུད་མེད་འདི་དཀོན་མཆོག་གི་བཀའ་ལས་འདས་པའི་དེ་ཉེས་པ་དུ་མ་བསགས་པ་རེད། ད་ངས་གོང་དུ་ཞུས་པ་ཤིང་ཏོག་ཚོ་བརྐོ་རྒྱབ་དེ་འདྲ་མ་འདྲ་ཞིག་འོ་དེ་དེ་དུས་དེ་ནས་བུད་མེད་ཟེར་དེ་ད་རྒུད་པ་ཚང་མ་སྐྱོན་ཆ་ཚང་མ་གི་རྩ་བ་འདྲ་བོ་དེ་བུད་མེད་ཆགས་སོང་རེད་སོགས་དེ་སྐད་ཆ་འདྲ་བོ་བཤད་ནས་དེ་ཁོ་ཚོ་ཆོས་བརྒྱུད་ལ་ཡང་བུད་མེད་ལ་མཐོང་ཆུང་བྱས། ད་ཡིན་ན་ཡང་ཇིའུ་ཆོས་ལུགས་ཀྱི་ཡང་དེ་འདྲས་ཀྱི་སྐད་ཆ་བཤད་སྟངས་དེ་ལོ་རྒྱུས་བཤད་སྟངས་དེ་ཁས་ལེན་མ་བྱས་པའི་ཆེད་འོ་དེ་འདྲས་ཀྱི་ཡང་དབྱེ་བ་དེ་མ་འདྲ། འོ་ད་དེ་འདྲས་ཅིག་ཡོད་དེ་རེད། དེ་འདྲས་ཀྱི་རྣམ་གཞག་མ་འདྲ་བ་ཡོང་གི་འདུག་དེ་ཡིན་དུས་ད་ཇིའུ་ཆོས་ལུགས་རེད། ཨོ་ཡེ་ཤུ་ཆོས་ལུགས་ལ་དེ་ནས་བྱེད་པ་པོ་ད་འཇིག་རྟེན་སྐྲུན་ཚུལ་རེད། ད་ཆོས་ལུགས་ཀྱི་སྤྱོད་ཚུལ་དང་ནང་པའི་བཤད་སྟངས་བྱས་ན་ཅིག་སྡོམ་ཁྲིམས་ཟེར་དགོས་མ་རེད། ཨོ་ད་དེ་མདོར་བསྡུས་ན་ད་དེ་འདྲས་ཙམ་ཅིག་གི་ནང་འདུས་སོང་ལ། ད་བཀའ་ཁྱབ་10་གི་ནང་ལོགས་ལ་ཨོ་དེ་ཅིག་འདུས་བསྡད་པ་ཨོ་དེ་འདྲས་འདྲ་བོ་ཆགས་སོང་རེད། དེ་ཡིན་དུས་ད་འདི་ཡང་ཅིག་ང་ཚོ་ཧ་གོ་དགོས་པ་ཡིན་དུས་ད་ངས་འདི་ནས་མར་བོད་ཡིག་ཐོག་ལ་ཕབ་བཞག་པ། ཁོང་རྣམ་པ་མཁས་པ་ཚོ་བཀའ་དྲིན་གྱིས་བོད་ཡིག་ཐོག་ལ་ད་དེང་སང་དེ་འདྲའི་རྣམ་གཞག་གང་ལ་གང་འཚམ་མཇལ་ཡ་འདུག་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་ཟེར་བསྡད་པ། ཨོ་དེ་དེ་མ་གང་ཐུབ་ཐུབ་ཅིག་ཞུས་བཞག་རེད། ད་དེ་ཡིན་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཡེ་ཤུ་ཆོས་ལུགས་དང་ཁ་ཆེའི་ཆོས་ལུགས་ཟེར་བ་རེད། ད་ཁ་ཆེ་ཟེར་དུས་ང་ཚོས་བོད་ནས་ཚུར་ཁ་ཆེའི་ལུང་པ་ནས་དར་བ། ད་ལྟ་བོད་ཀྱི་ནུབ་ཕྱོགས་ཁ་ཤི་མི་ར་ནས་ཨོ་ལ་དྭགས་བརྒྱུད་ནས་ཚུར་དར་ཡོང་དུས་འདི་ཁ་ཆེ་ཆོས་ལུགས་སུ་བཏགས་སོང་རེད། བོད་པ་གི་ད་དངོས་སུ་ནས་ཨི་སི་ལམ། མི་རིགས་ངོས་ནས་བཤད་ན་མུ་སི་ལིམ་འགྲོ། དེ་འདྲ་མཚུངས་འདྲ་བོ་དེ་འདྲའི་ཆ་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་ཟེར་གི་འདུག་ད་འདི་ནས་འདྲ་བའི་ཆ་ནས་ངས་མར་རོབ་ཙམ་ཅིག་ཞུ་ཡ་བྱས། ཞུ་ཡ་རེད་མ་གཏོགས་གཅིག་གི་དེ་ནས་ད་ཁ་ཆེའི་སྟོན་པ་གི་སྐོར་དེ་ཡང་སང་ཉིན་མུ་མཐུད་ནས་ཞུ་ཡ་བྱས། སྟོན་པ་མ་ཧ་མ་དེ་རེད་བ། གི་སྐོར་དེ་སང་ཉིན་མུ་མཐུད་ནས་ཞུ་ཡ། ད་འདིའི་སྐབས་སུ་ཁོ་ཚོ་ཚང་མ་གི་ད་བྱེད་པ་པོ་ཟེར་ན་རེད། དཀོན་མཆོག་གཅིག་པུ་ལ་འདོད་བསྡད་པ། དེ་ལས་གཞན་དག་གི་ལྷ་རྩ་བ་ནས་ཁས་མི་ལེན་པ། ལྷ་གཅིག་གི་དེ་རེད་ད། ཨོ། ལྷ་གཅིག་གི་རང་བཞིན་དང་ལྷ་མང་སྨྲ་བ་ཟེར་གྱི་ཡོད་འདུག་བ། ད་དེ་རྒྱ་གར་གྱི་ཆོས་ལུགས་དེ་ཡང་ལྷ་མང་སྨྲ་བའི་གི་ཕྱོགས་འདྲ་བོ་བྱས། དེ་ནས་ང་ཚོ་ནང་པ་གི་གསང་སྔགས་འདྲ་བོ་དེ་ནི་ཡང་ལྷ་མང་སྨྲ་བའི་གི་ལུགས་འདྲ་བོ་ཅིག་ཆགས་འདུག་གི་འདུག་བ། ལྷ་མང་པོ་ཅིག་ཁས་ལེན་བྱས་བསྡད་པ། ད་ཁོང་ཚོའི་བཟོ་འདྲ་ཡིན་ན་དེ་ནི་ལྷ་གཅིག་གཅིག་པུ་མ་གཏོགས་བཤད་མ་ཡོང་དུས་དེ་རྙོག་དྲ་འདྲ་བོ་ཞེ་དྲག་མེད་བསྡད་པ། རྩ་དོན་གཅིག་ནམ་ཡང་རྩ་དོན་གཅིག་གི་ཐོག་ལ་ཚུར་འདྲ་འགྲོ་བའི་གི་ཁྱད་ཆོས་ཡོད་རེད་ཟེར་གི་འདུག་བ། ད་ང་ཚོ་དེ་ལྷ་མང་སྨྲ་བའི་རིང་ལུགས་འདྲ་བོ་བྱས་སོང་དུས་དེ་ནི་སོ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 ་གི་ལྷ་མ་འདྲ་མ་འདྲ་མ་འདྲ་བྱས། སོ་སོ་སོ་སོའི་ལྷ་འདྲ་བོ་བྱས་སོང་དུས་གཅིག་གིས་གཅིག་གི་གཞན་དག་ལྷ་དེ་ཚོ་ལ་མ་བརྩི་བ་འདྲ་བོ་བྱས་ནས་ཨེ་འགྲིག་འདུག་ཚུལ་རེ་ཅི་རེ་རེ་མང་པོ་ཅིག་བཤད་ནས་འགྲིག་རྒྱུ་མེད་པ་འདྲ་བོ། ཨོ་དེ་ཡོང་བསྡད་ཀྱི་རེད་ཟེར་གི་འདུག་དེ་རེད། ད་ཁོང་ཚོ་ཡང་མགོ་འདྲ་བོ་གཏུག་ཡོང་དུས་ཡེ་ཤུ་དང་ཁ་ཆེ་དེ་ཚོ་གཏུག་ཡོང་དུས་ཚང་མ་དེ་ཨ་ར་ཧམ་ཟེར་གི་ད་དེ་གི་ཆོས་ལུགས་དེ་ནས་ཚུར་ཁྱེར་ཡོང་པ་རེད་ཟེར། དེ་འདྲའི་བཤད་སྟངས་འདྲ་བོ་ཞིག་ཁུངས་ཡང་དེ་བོ་ཡིན་ན་ཁོང་ཚོའི་སྟོན་པ་དེ་ཚོ་གོང་ལ་བཤད་ན་ཡང་དེ་ཁུངས་གཏུག་ས་དེ་འདྲས་རེད་ཟེར་ན། ད་དེ་གཙོ་བོ་འདྲ་བོ་དེ་ཇིའུ་ཆོས་ལུགས་ཀྱི་འབྱུང་ཁུངས་སུ་རེད་ཟེར་གི་ཡོད་རེད་དེ། དེ་བཤད་སྟངས་དེ། ཨ་བྲ་ཧམ་གྱི་ཆོས་ལུགས་དེ་ཇིའུ་གི་ཆོས་ལུགས་ཀྱི་འབྱུང་ཁུངས་རེད་ཟེར་གི་ཡོད་རེད་དེ། ཡེ་ཤུ་དང་ཁ་ཆེ་གཉིས་པོ་ཡང་ཁོ་དེ་ནས་ཚུར་ཁྱེར་ཡོང་པ། ཨོ་དེ་དང་པོ་དེ་ཇིའུ་ཆོས་ལུགས་དེ་བྱུང་། ཇིའུ་ཟེར་བ་རེད། ཇིའུ་ཆོས་ལུགས། ཨོ་དེ་ནས་གཉིས་པ་དེ་ལ་ཡེ་ཤུ་མ་ཤི་ཀའི་ཆོས་ལུགས་དེ་བྱུང་། ད་གསུམ་པ་དེ་ལ་ཨི་སི་ལམ་གྱི་ཆོས། ད་ད་དུང་དེ་ནས་ཆོས་ལུགས་ཁག་དུ་མ་ཕྱེས་སོང་རེད་ཟེར་གི་ཡོད་རེད། ད་ཆུང་ངུ་བྱས་པ་ཡིན་ན། ཡོངས་གྲགས་ཞེ་དྲག་ཞེ་དྲག་མ་ཡིན་པའི་ལུང་ཚན་ལུང་ཚན་ལ་འོ་ད་དེ་འདྲས་ཀྱི་ཆོས་ལུགས་འདྲ་བོ་བྱུང་ནས་ཁོ་ཚོ་རྒྱ་ཁྱོན་འདྲ་བོ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད་པ། འོ་ད་ལྟ་འཛམ་གླིང་ཐོག་ལ་ད་ཁོའི་མི་འབོར་འདྲ་བོ་ཆོས་ལུགས་ཀྱི་ཐོག་ནས་མི་འབོར་གྲངས་འདྲ་བོ་བྱས་ན་མང་ཤོས་ཀྱི་ཆོས་ལུགས་དེ་ཁོ་ཚོ་ཆགས་སོང་རེད་པ། དཔེ་ཆ་བཞག་ན་རྗེས་སུ་ད་ང་ཚོ་2005-6་དེ་འདྲས་སྡོམ་རྩིས་བྱས་ཡོད་ན་ད་འཛམ་གླིང་འདིའི་ཐོག་གི་མི་གྲངས་འདྲ་བོ་བྱས་ན་ཐེར་འབུམ་3་དང་གྲངས་ཆུང་6་གི་གཙོ་བོ་དེ་ཁོ་ཚོའི་ཆོས་ལུགས་ཕྱོགས་ལ་ཆགས་བསྡད་ཡོད་རེད་ཟེར་ལབ་འདུག་བ། འོ་དེ་རེད། དེ་དག་གི་ཁྲོད་ནས་ད་མང་ཆེ་ཤོས་ཡེ་ཤུ་བའི་ཆོས་ལུགས། ཡེ་ཤུ་བའི་རྗེས་འཇུག་གི་སའི་གོ་ལའི་གི་མི་འབོར་གྱི་33%་ཟིན་བསྡད་ཡོད་རེད་ཟེར། དེ་ཁ་ཆེ་དེ་གཉིས་པ་རེད། དེ་གོ་ལའི་ཐོག་གི་མི་འབོར་གྱི་21%། འོ་ཇིའུ་ཆོས་ལུགས་པའི་གི་ཀྱང་འོ་དེ་2%་འོ་ད་ཟིན་བསྡད་ཡོད་རེད་ཟེར། ད་དེ་སྡོམ་ཚིག་དེ་འདྲ་ཡོང་གི་འདུག་བ། ད་ང་ཚོ་ནང་པ་དེ་ག་ཚོད་ཆགས་ཀྱི་ཡོད་རེད། དུང་ཕྱུར་4་ནས་5་བར་མ་གཏོགས་མེད་རེད་ཟེར་བ། ད་2000་གི་གཡས་གཡོན་དེ་འདྲས་ལ་དེ་ནས་ད་ནང་པ་དུང་ཕྱུར་5་ཡོད་རེད་ཟེར་བ་རེད། ད་ང་ཚོ་ཞིང་འབྲོག་མང་ཚོགས་ཚང་མ་ཡར་བསྡོམས་སོང་བ་རེད་པ། ས་ཁོངས། ད་དེང་སང་མར་ཆག་སྟེ་ཡོད་རེད་ཟེར་དེ་འདྲའི་ལབ་གི་འདུག་བ། ཆག་འགྲོ་གི་ཡོད་རེད། ཕར་ཆོས་ལུགས་གཞན་དག་ལ་ཕར་དང་པོ་ཚུར་ནང་པར་འགྱུར་ཡང་དེ་ནས་ཕར་འགྱུར་འགྲོ་གི་ཡོད་རེད་ལབ་གི་འདུག་བ། དེ་ནས་བོད་པའི་ནང་ལོགས་ལ་ཡིན་ན་ཡང་ད་དེ་འདྲས་ཕར་འོ་དེ་འདྲས་འགྱུར་འགྲོ་གི་ཡོད་རེད་བ། འོ་དེ་འདྲས་ཀྱི་ལོ་རྒྱུས་བཤད་ཡོང་གི་འདུག་ད་དེ་ང་ཚོས་ཤེས་དགོས་ཀྱི་འདུག་བ། ད་དེ་ལྟ་གྲུབ་འདྲ་པོ་དེ་སུ་མཆོག་ཏུ་གྱུར་པ་རེད། ཨ་ནི་ཅིག་ལས་ཀའི་ཐོག་ནས་སུ་མཆོག་ཏུ་གྱུར་པ་རེད། ཆོས་སྤེལ་སྟངས་ཀྱི་ཐོག་ནས་སུ་མཆོག་ཏུ་གྱུར་པ་རེད། ད་དེ་ཚོ་ཁྱད་པར་མང་པོ་ཅིག་བསྡུར་ཡ་ཡོད་བསྡད་པ་རེད་བ། ཚང་མ་འཇིག་རྟེན་ཐོག་འཚོ་གནས་བྱས་སོང་བ་རེད་བ། དེ་རེད། ད་འདི་ཚོ་གི་ཆོས་ལུགས་ཀྱི་སོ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 ་གི་ཆོས་བརྒྱུད་འདི་ད་རྩ་བའི་གི་དེ་ཨབ་ར་ཧམ་ཟེར་ཡ་གི་བརྒྱུད་པ་ཡིན་ཟེར་གི་ཤེས་དགོས་པ་རེད་བ། ད་ཁོ་ཚོ་དེ་ཨ་རབ་ཀྱི་ལུང་པ་ནས་རེད། དེ་རྩ་བའི་ཡོང་ས་དེ་འོ་དེ་རེད། ད་དུས་རབས་7པའི་ནང་ནས་བྱུང་བའི་དེ་ཁ་ཆེའི་ཆོས་ལུགས་འདི་དུས་རབས་7པ་ཟེར་བ་ང་ཚོ་འོ་ད་ལྟ་བཙན་པོ་སྲོང་བཙན་སྒམ་པོ་ད་ཕལ་ཆེར་དུས་མཚུངས་ཀྱི་ཆགས་ཡོང་གོ། དེ་ཞིབ་ཕྲ་དེ་སང་ཉིན་ཞུ་ཡོང་གི་རེད། འོ་ད་དེ་བྱེད་པ་པོ་དཀོན་མཆོག་ཁ་བྱང་དེ་འདོད་བསྡད་མཁན་རེད། འོ་དེ་རེད། ད་ཁོ་ཚོ་གི་གསུང་རབ་དེ་ནི་འོ་དེ་ཟེར་གོ་རེད། ད་ཀོ་རན་ཟེར་བ་རེད། ཀོ་རན་ཟེར་རྒྱ་སྐད་བསྒྱུར་བྱེད་དུས་གོ་ལན་ཅིང་ཟེར་བསྒྱུར་འདུག་བ། ད་དེ་ཉམས་ལེན་གྱི་གདམས་ངག་སྙིང་པོ་དེ་མར་གཏོང་ཡོང་གོ་རེད། དཔེ་ཆ་དེ་ད་དེ་ནང་ལ་ཅི་ཡོད་ཟེར་ན་གཙོ་བོ་དེ་ཆོས་ལུགས་ཀྱི་ཆོ་ག་རེད། དེ་ནས་ད་སྨྱུང་གནས་ཟེར་ཡ་འདྲ་བོ་དེ་མང་པོ་ཅིག་ཡོད་རེད་བ། དེ་ཁྲིམས་ལུགས་ད་དེ་བྱེད་པོ་གི་བཀའ་ལུང་བྱེད་པ་པོ་ཨ་ལ་ཟེར་ཅིག་ནས་མར་བརྒྱུད་ཡོང་པ་ཡིན་ཟེར་གོ་རེད་བ། འོ་དེ་འདྲ་མར་བརྒྱུད་ནས། ད་ལྷའི་ཕོ་ཉ། ལྷའི་ཕོ་ཉ་ཐ་མ་དེ་ད་མི་གི་གཟུགས་སུ་བྱོན་བཞིན་པ་མོ་ཧ་མད་རེད། མོ་ཧ་མད་ཟེར་རོ། ཨོ་མོ་ཧ་མད། མོ་ཧ་མད་ཟེར་དེ་ད་ཁོང་གི་མཚན་བྱས། ཁོང་གི་མཚན་ནས་བྱས་ནས་ད་ཁོང་གི་རླབས་ཆེན་གྱི་དེ་ཆོས་ལུགས་སྲོལ་གཏོད་པ་པོ་ཆགས་སོང་དུས་ད་ལྟ་ཨ་རབ་ཁོངས་གཏོགས་ཁ་ཆེ་ཆོས་ལུགས་དད་པ་བྱེད་མཁན་གྱི་མི་ཆེ་ཚང་མའི་གི་མདུན་ལ་མོ་ཧ་མད་ཟེར་དེ་སྦྱར་ཤེས་རེད་བ། དེ་ནས་ད་ལྟ་ང་ཚོའི་ཟི་ལིང་དེ་ཚོ་དང་དེ་འདྲ་ཕྱིན་པ་ཡིན་ན་ཁོ་ཚོ་གི་རུས་སྦལ་གྱི་མདུན་ལ་དེ་ནས་མ་ཟེར་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨོ་དེ་སྐད་ཆའི་ཡོང་ཁུངས་འདྲ་བོ་བྱས་ན་འདི་སུ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་སྟོན་པའི་གི་མཚན་ནི་ཤཱཀྱ་རེད་བ། དེ་འདུག་དེ་ནས་ང་ཚོ་ནང་པའི་ཆོས་བརྒྱུད་ནང་ལོགས་ལ་དགེ་སློང་ཡིན་ན་རེད། དགེ་ཚུལ་ཡིན་ན་རེད། ཡང་དེ་འདྲའི་གི་མཚན་ལ་ཤཱཀྱ་ཐོགས་སོང་པོ་མང་པོ་ཡོང་གི་འདུག་བ། ད་དེ་ཚོ་གཅིག་མཚུངས་འདྲ་བོ་ཞིག་ཨོ་དེ་འདུག་སེ་ཅིག་ཆགས་བསྡད་རེད་བ། ད་དེ་ཐོག་མར་མང་ཅིག་བྱེད་པོ་གི་བསྐྲུན་པའི་གི་མི་གི་ཐོག་མ་དེ་ནི་ཨ་དམ། རྒྱ་སྐད་ལ་ཡ་ཏན་ཟེར་དེ་རེད་བ། ཡ་ཏན། འོ་ད་དེ་ནས་བྱས་ནས་མར་འགྲོ་བ་མི་འདྲ་བོ་བྱུང་ནས་དེ་འདྲ་རེད། ད་འདི་དེ་གི་ནང་མི་གི་མར་ཡོང་སྟངས་འདྲ་བོ་དེ་ཁོ་ཚོ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་ད་ཡེ་ཤུ་སྐྱེས་རབས་གསུང་རབ་བའི་བལ་ནང་ལོགས་ལ་ད་དེ་ཚོ་མར་གཅིག་གཅིག་དེ་དེ་མར་མི་རབས་བྱས་མི་རྒྱུད་བྱས། ད་དེ་ནས་མར་རིམ་པས་རིམ་པས་ཀྱི་མར་འགྲེལ་བཤད་མང་པོ་ཅིག་རྒྱབ་བྱེད་ཀྱི་འདུག་ཨོ་ཐོག་མ་དེ་ཨ་དམ་ཟེར་ཡ་དེ་རེད་ཟེར། མི་ཐོག་མ་མི་གི་ཐོག་མ་དེ་རྒྱ་སྐད་ལ་ཡ་ཏང་ཟེར། འོ་ད་འདི་རེད་ཟེར། དེ་ནང་མི་དེ་ལ་ཞིག་རྒྱ་སྐད་ལ་ཤ་བ་ཟེར་བྲིས་ཡོད་རེད་བ། འོ་ད་འདུག་སེ་བྱས་ནས་དེ་ནས་མར་རིམ་པས་རིམ་པས་ཀྱི་མར་བརྒྱུད་པ་བྱུང་ནས་དེ་གཉིས་པ་འདྲ་བོ་དེ་ཨེ་ཧྥ་ཟེར་ཡ་འདྲ་བོ། ད་གསུམ་པ་ལ་ཨེ་ཝ་ལེ་ཀིན་ཟེར་ཡ་འདྲ། ཀིན་དེ་ནས་ཀིན་ལ་དེ་ནས་ཨི་ནོ་ཁི་ཟེར་ཡ་འདྲ། དེ་ནས་ཨི་རན་དང་མེ་ཧུ་ཅིལ། མེ་ཏི་ཤི་ར་ཟེར་འདྲ། ལ་མེ་ཤ། ཇར་ཝེ་ཟེར། ཨོ་དེ་འདྲས་ཀྱི་མར་བླ་མ་བརྒྱུད་པ་ཟེར་ཨོ་ར། ད་ང་ཚོ་ནང་པའི་བཤད་སྟངས་བྱས་ན་དེ་འདྲས་ཀྱི་བརྒྱུད་པ་བྱོན་ནས། ད་བརྒྱུད་པ་20པ་དེ་གི་སླེབས་དུས་དེ་ནས་ཨབ་ར་ཧམ་ཟེར་དེ་བཞག་པ་རེད། ཨབ་ར་ཧམ་གྱི་སྐབས་ལ་དེ་ནས་ཆོས་ལུགས་དེ་མར་ད་རིམ་པས་ཡིག་ཐོག་འདྲ་བོ་པར་ནས་ད་དེ་ཚོ་གཞན་དག་མ་བྱུང་བ་རེད་བ། དེ་ནས་ཨབ་ར་ཧམ་ཟེར་ལས་དེ་ནས་མར་ཨི་ཀ་ས་ཟེར་འདྲ་བོ། ཨི་ཀ་ས་ལས་ཨི་སུ་ཟེར་འདྲ་བོ། དེ་འདྲས་ནས་མར་བརྒྱུད་པ་རེད། ད་ཁོང་ཚོ་དེ་ལོ་རྒྱུས་མར་ཅིག་རིང་པོ་འདྲ་ཞིག་ང་ཚོའི་ནང་པ་གི་བཤད་ཡོང་དུས་ཅིག་ཡང་བཤད་སྟངས་ཅིག་ཡོད་རེད་པ། བསྐལ་བཟང་གི་སངས་རྒྱས་དེ་ཚོ་འོ་ཅིག་འདས་པའི་གི་སངས་རྒྱས་ཟེར་འདྲ་བོ་དང་། འོ་ད་དེ་གི་བརྒྱུད་རིམ་འདྲ་བོ་ཞིག་ཁོང་ཚོ་དེ་ཡང་ལོ་རྒྱུས་རིང་པོ་ཅིག་མར་ཁྲིད་ཡོང་ནས། འོ་མར་ཐག་རིང་པོ་ཅིག་ང་ཚོ་ཡིན་ན་དང་པོ་འོད་གསལ་གྱི་ལྷ་ནས་བྱུང་། འོད་གསལ་གྱི་ལྷ་ནས་མང་བཀུར་རྒྱལ་པོ། མང་བཀུར་རྒྱལ་པོ་ནས་ཤཱཀྱའི་མི་རིགས་དེ་དཔེ་ཐག་རིང་པོ་ཞེ་པོ་ཅིག་ལ་གཏུགས་ནས་མར་ལོ་རྒྱུས་ཅིག་བཤད་ཡོད་རེད་པ། འོ་དེ་འཛམ་གླིང་ཐུན་མོང་གི་རིག་གནས་འགྲོ་སྟངས་འདྲ་བོ་རེད་དོ། ཅིག་བུག་ཐག་རིང་པོ་ཅིག་མར་འགྲེལ་བཤད་རྒྱབ་ཡོང་ཡ་ཅིག་ད་དངོས་སུ་གི་སྤྱི་ཚོགས་ཀྱི་འཕེལ་རིམ་དང་ལོ་རྒྱུས་དངོས་དང་ད་ཡང་ག་འདྲའི་འདྲ་བོ་ཅིག་ཐུག་གི་ཡོད་དམ་མེད་དེ་བཤད་སྟངས་གཞན་དག་ཅིག་རེད་པ། རིག་གཞུང་མ་འདྲ་དུས་རིག་གཞུང་མ་འདྲ་མ་འདྲ་གི་འོ་དེ་རེད། ད་དེ་ཡིན་དུས་གོང་དུ་ཞུས་པ་ནང་བཞིན་གྱི་ད་སྣོད་བཅུད་ཀྱི་འཇིག་རྟེན་ཆགས་ཚུལ་ཟེར་བ་རེད། ད་དེ་ལ་ཇིའུ་ཡེ་ཤུ་ཁ་ཆེ་ཚོ་ལ་ཁྱད་པར་མེད་པ་དཔེ་གཅིག་མཚུངས་ཆགས་སོང་བ། འོ་དེ་འདྲ་ཆགས་སོང་དུས་འགྲེལ་པ་རྒྱབ་སྟངས་འདྲ་བོ་དེ་ཡིན་ན་ཡང་གོ་བ་ལེན་སྟངས་ཡིན་ན་སྤྱིའི་ཆ་ནས་འོ་གཅིག་པ་ཡོང་དུས། དེ་ནས་ཡུལ་དུས་ཁོར་ཡུག་ལ་དབང་གིས་དེ་ནས་ཡང་སྐབས་ཐོབ་སོ་སོ་གི་འགྲེལ་ཚུལ་ཡོང་བསྡད་པ་དེ་དེ་འདྲ་ཅིག་གི་ད་ཐོག་ནས་རྒྱུས་ལོན་བྱེད་དགོས་པ། འོ་དེ་རེད། ཕྱོགས་གཅིག་ནས་ང་ཚོ་རྒྱུས་ལོན་བྱེད་མཁན་ངོས་ནས་ཡང་ཁོ་རང་ཚོ་ངོས་འཛིན་ཞུ་མཁན་ངོས་ནས་ཡིན་ན་ཁོ་རང་ཚོ་ངོས་ནས་འོ་དེ་ལ་དེ་དེང་གི་དེ་དེ་དེ་བཞིན་ནོ། མངོན་པར་བསྟོད་དོ། འོ་ད་ག་རང་རེད། ད་བྱེད་པ་པོ་གསུངས་ཚར་དུས་བསླུ་བ་ཡོད་མ་རེད། འཁྲུལ་བ་ཡོད་མ་རེད། དེའི་བློ་ལ་ཡང་དེ་ཡན་ཆད་ང་ཚོ་བློ་གིས་འགེལ་ཐུབ་ཀྱི་མ་རེད་ཟེར་ཅིག་གི་ད་ཡིད་ཆེས་ཀྱི་ཐོག་ནས་འོ་དེ་འདྲའི་གི་ཆ་འཇོག་གི་ཐོག་ནས་འོ་ཡོང་བསྡད་པ་ད་དེ་འདྲའི་ཅིག་ཆགས་བསྡད་དེ་འདྲའི་ཅིག་